ཨུ་རུ་སུའི་ཤར་ཕྱོགས་ལ་ཟླ་བ་འདིར་ཝོ་སི་ཏོག་22ཟེར་བ་དམག་སྦྱོང་ཞིག་འཚོགས་བཞིན་པ་རེད་འདུག་དམག་སྦྱོང་ལ་རྒྱལ་ཁབ་15ནས་མཉམ་ཞུགས་བྱས་ཡོད་པ་དང་། དེའི་ཁོངས་ནས་རྒྱ་ནག་ནི་ཆེ་བསྟོད་བྱེད་ཡུལ་གྱི་སྐུ་མགྲོན་ཡིན་ཞིང་། དམག་སྦྱོང་དེ་ནི་རྒྱལ་ཁབ་གཉིས་ཀའི་གཞུང་གཉེར་བརྙན་འཕྲིན་ནང་རྒྱང་སྲིང་བྱེད་ཀྱི་ཡོད་པ་རེད། Что практическое взаимодействие. ཨུ་རུ་སུའི་མཚོ་དམག་དང་རྒྱ་ནག་བཅིངས་འགྲོལ་དམག་གི་མཚོ་དམག་དབར་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་སྤུས་ཚད་ཀྱི་ཆ་ནས་རིམ་པ་གསར་པ་ཞིག་ལ་སླེབས་ཡོད་རེད། དེ་ལ་བརྟེན་ནས་མངའ་ཁུལ་དང་རྒྱལ་སྤྱིའི་ནང་བརྟན་ལྷིང་དང་བདེ་འཇགས་ཡག་ཏུ་འགྲོ་རྒྱུ་རེད། རྒྱ་ནག་དང་ཨུ་རུ་སུ་དབར་གཞུང་འབྲེལ་ཐོག་དམག་གི་འབྲེལ་བ་ད་དུང་ཡང་མེད། འོན་ཀྱང་དམག་འབྲེལ་གཏིང་ཟབ་ཏུ་འགྲོ་བཞིན་ཡོད་རེད་ཅེས་ཝ་ཤིང་ཊོན་དུ་ཡོད་པའི་འཐབ་ཇུས་དང་རྒྱལ་སྤྱིའི་སློབ་གཉེར་ལྟེ་གནས་ཁང་གིས་བཏོན་པའི་སྙན་ཐོ་ནང་གསལ་འདུག་མཚོན་ཆ་བཙོང་རྒྱུ་ནི་འབྲེལ་ལམ་དེའི་གྲུབ་ཆ་གནད་འགག་ཅན་ཆགས་ཡོད། འོན་ཀྱང་དཀའ་ངལ་ཡང་ཡོད་རེད་ཅེས་སྙན་ཐོ་རྩོམ་འབྲི་བྱེད་མཁན་བོ་ནི་ལིན་གྱིས་བརྗོད་འདུག་China དེ་སྔོན་རྒྱ་ནག་གིས་མཚོན་ཆ་70%ཙམ་ཨུ་རུ་སུ་ནས་ནང་འདྲེན་བྱེད་ཀྱི་ཡོད་རེད། འོན་ཀྱང་2000ལོ་དཀྱིལ་ནས་བཟུང་རྒྱ་ནག་གིས་རྒྱལ་ཁབ་ནང་དུ་མཚོན་ཆ་བཟོ་སྐྲུན་བྱེད་འགོ་བཙུགས་ཡོད་པར་བརྟེན། ཨུ་རུ་སུར་བརྟེན་རྒྱུ་ཉུང་དུ་ཕྱིན་པ་རེད། དེ་དང་དུས་མཚུངས་ཨུ་རུ་སུས་རྒྱ་ནག་གི་འཕྲུལ་རིག་ལག་རྩལ་རྐུ་སྲིད་པའི་བློ་འཚབ་ཆེ་རུ་ཕྱིན་འདུག་འདས་པའི་ལོ་ཁ་ཤས་རིང་རྒྱ་ནག་གིས་ཨུ་རུ་སུ་ནས་ནང་འདྲེན་བྱས་པའི་མཚོན་ཆ་མང་ཆེ་བ་ནི་གནམ་གྲུའི་ལས་གཞིར་མཁོ་བའི་ཅ་ལག་ཤ་སྟག་རེད། For its aircraft programs. ཨུ་རུ་སུས་ཡུ་ཀེ་རེན་གྱི་བཙན་འཛུལ་བྱེད་བཞིན་པ་ལ་རྒྱ་ནག་གིས་ཤུགས་ནས་རྒྱབ་སྐྱོར་བྱས་ཡོད་པ་རེད། Beijing is doing quite a bit of mirror imaging. ཨུ་རུ་སུས་ཨ་མི་རི་ཀ་དང་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་དང་འབྲེལ་བ་བྱེད་སྐབས་དཀའ་ངལ་གང་དང་གང་འཕྲད་ཀྱི་ཡོད་པ་རྒྱ་ནག་གི་མཐོང་ཚུལ་ལྟར་ག་རེ་ཡོད་པ་དེ་དང་། ཡང་རྒྱ་ནག་གིས་ཨ་མི་རི་ཀ་དང་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཨ་མི་རི་ཀའི་མཐུན་ཕྱོགས་དང་འབྲེལ་བ་བཟོས་སྐབས་དཀའ་ངལ་གང་དང་གང་འཕྲད་ཀྱི་ཡོད་པ་རྣམས་མཚུངས་བསྡུར་གང་འཚམ་བྱེད་བཞིན་ཡོད་རེད། སྙན་ཐོ་ནང་ཡུ་ཀེ་རེན་ལ་དམག་ལངས་པ་དེས་ཨུ་རུ་སུ་དང་རྒྱ་ནག་གི་འབྲེལ་བ་ཡག་ཏུ་ཕྱིན་པའི་རྐྱེན་ཆགས་ཡོད་པ་བཤད་འདུག I'm not saying that. གལ་སྲིད་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་གཞན་ཞིག་དབར་རྩོད་རྙོག་ལངས་ན་དེ་དུས་ཨུ་རུ་སུས་དམག་མི་བཏང་སྟེ་རྒྱ་ནག་ལ་རོགས་པ་བྱེད་ཀྱི་རེད་ཟེར་གྱི་མེད། འོན་ཀྱང་ཨུ་རུ་སུས་རྒྱ་ནག་ལ་གསང་བའི་གནས་ཚུལ་སྤྲོད་རྒྱུ་དང་ཆབ་སྲིད་ཀྱི་རྒྱབ་སྐྱོར་སོགས་རྒྱབ་སྐྱོར་རྣམ་པ་གཞན་གྱི་ཐོག་ནས་བྱེད་སྲིད་པ་རེད། ད་དུང་སྙན་ཐོ་ནང་རྒྱ་ནག་གི་དམག་གི་སྟོབས་ཤུགས་ནི་ཨུ་རུ་སུ་དང་བསྡུར་ན་ཕྱོགས་ཁ་ཤས་ནས་འདྲ་འདྲ་ཆགས་བཞིན་ཡོད་པ་དང་། ཁག་ཅིག་ནས་ཁོང་ཚོ་ལས་ལྷག་པ་སླེབས་ཡོད་པ་རེད། ཡུ་ཀེ་རེན་ལ་ཨུ་རུ་སུས་བཙན་འཛུལ་བྱེད་རྒྱུར་འགོག་རྐྱེན་འཕྲད་ཡོད། སྙན་ཐོ་རྩོམ་འབྲི་བྱེད་མཁན་ཚོས་ཟེར་ན། ཨུ་རུ་སུས་ཡུ་ཀེ་རེན་གྱི་བཙན་འཛུལ་ལ་ལམ་ལྷོང་མ་ཕྱིན་ན། རྒྱ་ནག་གིས་ཨུ་རུ་སུ་དང་དམག་འབྲེལ་བཙུགས་དགོས་མིན་ཐད་དབྱེ་ཞིབ་བསྐྱར་དུ་བྱེད་དགོས་ཆགས་སྲིད་པ་རེད་འདུག་ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།